ད་ང་ཚོ་ཁ་སང་གི་བློ་ཚང་དེ་འདི་ནས་མར་ཡིན་པ་ཡོད། འདི་ཡི་སྙིང་རྗེ་སོགས་ནས་དམིགས་པ་གསུམ་པོ་གང་ལ་དམིགས་ཀྱང་། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་ཡིན་པས། ཉན་རང་གི་སྙིང་རྗེ་དང་ཁྱད་པར་ཤིན་ཏུ་ཆེའོ། ད་འདི་ཡང་དུས་རྒྱུན་དོགས་གཅོད་མང་པོ་གནང་བསྡད་ཀྱི་རེད། ད་ཡིག་ཆ་གཞི་བཟུང་བྱས་ནས་འདིའི་ལུང་དྲངས་ནས། ད་ལྟ་ཉན་རང་ལ་སྙིང་རྗེ་ཆེན་པོ་མེད་པའི་ཁུངས་དེ་གསུང་གི་ཡོད་རེད་བ། བྱས་ནས་འདི་གི་ཚིག་འགྲེལ་བྱས་པ་ཡིན་ན། འདི་ཡི་སྙིང་རྗེ་སོགས་ནས་དམིགས་པ་གསུམ་པོ་གང་ལ་དམིགས་ཀྱང་། ད་དམིགས་པ་ལ་ཁྱད་པར་ཡོད་རེད་བ། ད་དམིགས་པ་ག་རེ་ལ་དམིགས་ནས་མ་དམིགས་ནས་ཁོ། རྣམ་པ་དེ་བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་ཡིན་པ་ཡིན་གསུངས་ཙང་རྒྱུ་མཚན་བཀོད་རེད་བ། ཡིན་པས་རྒྱུ་མཚན་བཀོད་ནས། བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་ཡིན་པས། ཉན་རང་གི་སྙིང་རྗེ་དང་ཁྱད་པར་ཤིན་ཏུ་ཆེའོ་གསུང་གི་འདུག་བྱས་ཙང་ཉན་རང་ལ་ཡང་སྙིང་རྗེ་ཚད་མེད་ཡོད་རེད་དེ། སྙིང་རྗེ་ཆེན་པོ་ཡོད་མ་རེད། བྱས་ཙང་སྙིང་རྗེ་ཆེན་པོ་མེད་པའི་རྒྱུ་མཚན་ག་རེ་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན། ཨོ་སྙིང་རྗེ་ཆེན་པོ་ལ་དེ་འདྲ་ཅིག་དགོས་པ་ཡིན་གསུངས་ཙང་། ཉན་རང་ལ་ཡང་དེ་ཡོད་མ་རེད་གསུངས་པ་རེད་བ། ད་ཡང་འདིའི་ཁ་ཐོག་ལ་ད་དོགས་གཅོད་ག་རེ་གནང་དགོས་རེད་ཟེར་ན། ཨ་ལས་དང་པོ་ད་ལྟ་ང་ཚོ་འདི་ནང་ལ་མར་མཐའ་དཔྱོད་ནས་མར་ཞིག་ཀློག་པ་ཡིན་ན། མཐའ་དཔྱོད་ཤོག་གྲངས་231ནང་ལ་འདུག་བ། མཐའ་དཔྱད་པ་ལ། ཁ་ཅིག་ན་རེ། སེམས་ཅན་ཚད་མེད་པ་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་གྱི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་གི་མཚན་ཉིད་ཟེར་བ་མི་རིགས་ཏེ། ཉན་རང་གི་སྙིང་རྗེ་ཚད་མེད་དེ་མཚན་ཉིད་དེ་ཡིན་ཀྱང་སྙིང་རྗེ་ཆེན་པོ་མ་ཡིན་པའི་ཕྱིར། དེ་མ་ཡིན་པར་ཐལ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་མ་ཡིན་པའི་ཕྱིར་ཏེ་གསུང་གི་འདུག་བྱས་ན་ཁ་ཅིག་གི་མཚན་ཉིད་དེ་ལ་ཡང་སེམས་ཅན་ཚད་མེད་པ་ལ་དམིགས་ནས་སྡུག་བསྔལ་དང་བྲལ་བར་འདོད་པའི་རྣམ་པ་ཅན་ཙང་དེ་ཉན་རང་གི་རྒྱུད་ལ་ཡོད་རེད་ཟེར་ན། ཉན་རང་གི་རྒྱུད་ཀྱི་སྙིང་རྗེ་ཚད་མེད་དེ་དེ་རེད། ཡིན་ནའི་དེ་སྙིང་རྗེ་ཆེན་པོ་རེད་པས་ཟེར་ན་སྙིང་རྗེ་ཆེན་པོ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སེམས་ཅན་ཐམས་ཅད་ནི་སྡུག་བསྔལ་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་མ་རེད། ཞེས་དེ་འདྲ་ཡིན་སོང་ཙང་སྐབས་འདི་ཡི་སྙིང་རྗེ་ཆེན་པོ་དེ་དེ་ཡིན་པའི་ཆ་ནས་ཟེར་དུས། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་ཡིན་པའི་ཆ་ནས་ཉན་རང་གི་སྙིང་རྗེ་ལས་ཁྱད་པར་འཕགས་པའི་ཕྱིར་ཏེ། རྣམ་བཤད་ལས། ད་ལྟ་དགོངས་པ་རབ་གསལ་ཚིག་འདི་རེད་བ། རྣམ་བཤད་ལས། འདི་ཡི་སྙིང་རྗེ་སོགས་ནས་དམིགས་པ་གསུམ་པོ་གང་ལ་དམིགས་ཀྱང་། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་ཡིན་པས། ཉན་རང་གི་སྙིང་རྗེ་དང་ཁྱད་པར་ཤིན་ཏུ་ཆེའོ་ཞེས་གསུངས་པའི་ཕྱིར་རོ་གསུངས་འདུག་བྱས་ཙང་འདི་ཁ་ཐོག་ལ་ཡང་སྤྱི་དོན་ནང་ལོགས་ལ་བྱས་པ་ཡིན་ན་ཤོག་གྲངས་19ནང་ལ་ཡོང་གི་འདུག་ཤོག་གྲངས་19ནང་ལ་བྱས་ན་ཁྱད་པར་ག་རེའི་ཐོག་ནས་ཡོང་གི་འདུག་ཟེར་ན། དམིགས་པའི་སྒོ་ནས་ཁྱད་པར་འབྱེད་ནས་ཀྱི་གསུངས་ནས་ཡོང་གི་འདུག་བ། བྱས་ཙང་སྤྱི་དོན་ཤོག་གྲངས་19ནང་ལ་མར་ཀློག་པ་ཡིན་ན། ཉན་རང་གི་སྙིང་རྗེ་ཚད་མེད་ལྟ་བུ་སྙིང་རྗེ་ཆེན་པོར་མི་འགྱུར་ཏེ། དམིགས་པ་སེམས་ཅན་ཚད་མེད་པ་ལ་དམིགས་ཀྱང་སེམས་ཅན་ཐམས་ཅད་ལ་དམིགས་པ་མ་ཡིན་པའི་ཕྱིར། བྱས་ཙང་དེའི་ཁྱད་པར་འབྱེད་ཡོང་གི་འདུག་དམིགས་པའི་གི་དོན་ཁྱད་པར་འབྱེད་དེ་ངས་གསུངས་འདྲ་བྱས། བྱས་དེའི་ཁུངས་དེ་ད་ད་གིན་ལབ་པ་ནང་བཞིན་རྣམ་བཤད་ལས། འདི་ཡི་སྙིང་རྗེ་སོགས་ནས་དམིགས་པ་གསུམ་པོ་གང་ལ་དམིགས་ཀྱང་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་ཡིན་པས་ཉན་རང་གི་སྙིང་རྗེ་དང་ཁྱད་པར་ཤིན་ཏུ་ཆེའོ་ཞེས་གསུངས་པས་ཞེས་ལབ་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་སོང་ཙང་། ད་འདི་ལ་ཡང་དོགས་གཅོད་ག་རེ་གནང་གི་ཡོད་རེད་ཟེར་དུས། ད་ལྟ་ང་ཚོ་རྒན་ལམ་རིམ་པ་གི་གསུང་འབུམ་སྡེ་བཞི་བྱས་པ་བགྱི་བ་དེ་ནང་ལ་སྡེ་གསུམ་པ་ནང་ལོགས་ལ་ཡ། པོད་གསུམ་པ་ནང་ལོགས་ལ་ཡ་ཤོག་གྲངས་གཅིག་ནས་338། ཨ་ནི་དེའི་མདོ་ག་རེ་ཁུངས་དྲངས་པ་རེད་ཟེར་ན། ད་ལྟ་འདི། སངས་རྒྱས་མངོན་སུམ་པ་ལ་ཏིང་ངེ་འཛིན་གྱི་མདོ་དྲངས་པ་ལས་ཟེར་ཡ་ཅིག་འདུག་བ། མདོ་ཐར་པ་ནས་ཀྱི་ལབ་བཞག་འོ་ད་འདི་མདོ་ཕར་ཀློག་པ་ཡིན་ན། སྲེད་མེད་ཀྱི་བུ་གཞན་ཡང་བྱམས་པ་དང་སྙིང་རྗེ་ཡིན་ལ། ཅེ་ན་བྱམས་པ་དང་སྙིང་རྗེ་ཡིན་ལ། བྱམས་པ་ཆེན་པོ་ཡང་མ་ཡིན། སྙིང་རྗེ་ཆེན་པོ་ཡང་མ་ཡིན་པ་ཡོད་དེ། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གང་ཡིན་པ་དེ་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་མེད་དོ། ཉན་ཐོས་དང་རང་སངས་རྒྱས་ལ་ཡོད་པ་གང་ཡིན་པ་དེ་ནི་བྱམས་པ་དང་སྙིང་རྗེ་ཡིན་ཏེ། སེམས་ཅན་ཐམས་ཅད་བདེ་བར་གྱུར་ཅིག་ཅེས་བྱ་བ་འདི་ནི་བྱམས་པ་དང་སྙིང་རྗེ་ཡིན་གྱི། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་མ་ཡིན་ནོ། ཞེས་དང་གསུངས་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཡོངས་སུ་གྲོལ་བར་བྱེད་པ་གང་ཡིན་པ་དེ་ནི་སྙིང་རྗེ་ཆེན་པོའོ། ཞེས་དང་། ཡང་བདག་གིས་སེམས་ཅན་འདི་དག་འཁོར་བའི་ལམ་ངན་པ་ལས་བསྒྲལ་ཏེ་ལམ་བཟང་པོ་ལ་འགོད་པར་བྱའོ་སྙམ་པ་གང་ཡིན་པ་དེ་ནི་སྙིང་རྗེ་ཆེན་པོ་ཞེས་བྱའོ། ཞེས་སོ། ལུང་འདི་དྲངས་པ་རེད་བ། ཅེས་དང་། མདོ་དེ་གི་ཚིག་ནང་ལ་ཁྱད་པར་ག་རེ་ཡོང་གི་རེད་ཟེར་དུས། ཅེས་དང་། ཉན་རང་གི་རྒྱུད་ཀྱི་སྙིང་རྗེ་དེ་གིས་སེམས་ཅན་ཐམས་ཅད་བདེ་བ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་བར་དུ་ཡོད་རེད། ཅེས་དང་། སེམས་ཅན་ཐམས་ཅད་ལ་དམིགས་པ་དེ་མདོ་ཁོ་རང་ལ་གསལ་པོ་ཡོང་གི་འདུག་བ། ཡིན་ནའང་ག་རེ་གི་ཁྱད་པར་བྱུང་བཞག་ཟེར་དུས་སྐབས་ལ་ཡང་། སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཡོངས་སུ་གྲོལ་བར་བྱེད་པ་གང་ཡིན་པ་དེ་ནི་སྙིང་རྗེ་ཆེན་པོ་ལབ་ཀྱི་འདུག་བ། ཅེས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཡོངས་སུ་གྲོལ་བར་བྱེད་པ། ད་ད་གིན་དགོངས་པ་རབ་གསལ་གྱི་ཚིག་ནང་བཞིན་བྱས་པ་ཡིན་ན། བྱས་ཙང་། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་དེ་ཉན་རང་རྒྱུད་ལ་ཡོད་མ་རེད། ཅེས་དེ་བཀོད་ཡོང་གི་འདུག་བ། ད་དེ་ལ་ཡང་རྒན་གྱིས་ད་ལྟ་མར་གདུང་བརྒྱབ་ནས་གསུངས་ཡོད། དེ་ལྟར་ན། ཉན་རང་ལ་སྙིང་རྗེ་ཆེན་པོ་མེད་ཀྱི། སྙིང་རྗེ་ཙམ་པོ་བ་ཡོད་ལ། དེས་ཀྱང་སེམས་ཅན་ཐམས་ཅད་ལ་དམིགས་པར་དངོས་སུ་གསུངས་པས་གསུངས་པ་ན། ཁ་ཅིག་གིས་ཉན་རང་ལ་སྙིང་རྗེ་ཆེན་པོ་ཡོད་ཅེས་པ་དང་། འགའ་ཞིག་གིས་ཉན་རང་ལ་ཉན་རང་གི་སྙིང་རྗེ་ཚད་མེད་སྙིང་རྗེ་ཚད་མེད་པ་ལ་ཉན་རང་གི་སྙིང་རྗེ་སེམས་ཅན་ཚད་མེད་པ་ལ་དམིགས་ཀྱི་སེམས་ཅན་ཐམས་ཅད་ལ་མ་དམིགས་པ་ཞེས་སོགས་མང་དུ་གསུངས་པ་ནི་ལུང་སིལ་བུ་འདི་དག་མ་གཟིགས་པར་མངོན་ནོ་ཞེས་གསུངས་པ་ལས་ལེགས་པར་གོ། ད་རྒན་གྱིས་བཤད་ན། ད་ང་ཚོའི་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན། ད་གིན་གོང་དུ་ཞུས་པ་ན་ཉན་རང་གི་སྙིང་རྗེ་ཚད་མེད་རེད། སྙིང་རྗེ་ཆེན་པོ་མ་རེད། མ་ཡིན་པའི་རྒྱུ་མཚན་བཀོད་ཡོད་འདྲ་ཡི་སྤྱི་དོན་ནང་ལ་བྱས་པ་ཡིན་ན་སེམས་ཅན་ཚད་མེད་པ་ལ་དམིགས་པ་རེད་མ་གཏོགས་སེམས་ཅན་ཐམས་ཅད་ལ་དམིགས་ཀྱི་མ་རེད་ལབ་ཀྱི་འདུག་བ། བྱས་ན་དེ་གི་ད་ན་མདོ་ནང་ལོགས་ལ་བྱས་པ་ཡིན་ན་ཉན་རང་གི་རྒྱུད་ཀྱི་སྙིང་རྗེ་དེ་གིས་སེམས་ཅན་ཐམས་ཅད་བདེ་བ་དང་བྲལ་བར་སྤྱོད་ཀྱི། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་སྤྱོད་ཀྱི་ཡོད་རེད། དེ་ཙམ་གྱི་སྙིང་རྗེ་ཆེན་པོ་ཆགས་ཀྱི་མ་རེད། སྙིང་རྗེ་ཆེན་པོ་ཆགས་པ་ལ་ག་རེ་དགོས་རེད་ཟེར་ན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཡོངས་སུ་གྲོལ་བར་བྱེད་པ་གང་ཡིན་པ་དེ་ནི་སྙིང་རྗེ་ཆེན་པོའོ་གསུང་གི་འདུག་བ། བྱས་ཙང་འདི་གི་མདོ་ནང་ལ་ཅིག་འགལ་འགྲོ་ངེས་འདྲ་བྱུང་གི་འདུག་བ། ཡང་ད་ལྟ་ཡིག་ཆ་གཞན་དག་ད་ལྟ་ཀུན་མཁྱེན་བླ་མ་དང་ཁོ་རང་ཚོའི་ཡིག་ཆ་ནང་ལ་བྱས་པ་ཡིན་ན། ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་གསུངས་པ་རེད་བ། ཅེས་མདོ་ནང་ལོགས་ལ་ཡང་སྙིང་རྗེ་ཉན་རང་གི་རྒྱུད་སྙིང་རྗེ་ཡིན་ཀྱང་སྙིང་རྗེ་ཆེན་པོ་མ་ཡིན། བྱམས་པ་ཆེན་པོ་མ་ཡིན་ཟེར་གསལ་པོ་བྱས་ནས་གསུངས་ཡོད་མ་རེད། བྱས་ན་དེ་ཡིན་པ་ཡིན་སོང་ཙང་། སྙིང་རྗེ་ཆེན་པོ་མེད་གསུང་མཁན་སྙིང་རྗེ་ཆེན་པོ་ཡོད་གསུང་མཁན་འདི་དང་འགལ་འགྲོ་གི་འདུག་ཡང་ཉན་རང་གི་སྙིང་རྗེ་ཚད་མེད་དེ་གིས་སེམས་ཅན་ཐམས་ཅད་ལ་དམིགས་པ་མ་ཡིན་ལབ་པ་ཡིན་ན་དམིགས་པའི་སྒོ་ནས་ཁྱད་པར་འབྱེད་པ་ཡིན་ན་མདོ་དོན་དང་འགལ་འགྲོ་གི་འདུག་གསུངས། ད་རྒན་གྱིས་དོགས་གཅོད་གནང་ཡོང་བྱས་ན་དེ་འདྲ་ཡིན་སོང་ཙང་མདོ་འདི་དེ་ཨ་ནི་ཚུར་དྲང་རྒྱུ་ཡོད་པ་བཟོ་བྱས་ནས་དོགས་གཅོད་གནང་ཡ་འདུག་བ། དེ་གཅིག་གཅིག་ད་དེ་ལ་གཉིས་པ་དེ་ལ་ཡང་པཎ་ཆེན་གྱིས་ད་མ་གསུངས་ཡོད་ནི་དེའི་འོག་དེ་ལ་ཞེས་གསུངས་པའི་ཕྱིར་དྲངས་ནས། གཞན་ཡང་དེ་མི་འཐད་པར་ཐལ། ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་མེད་པའི་ཕྱིར་ཏེ། དེའི་རྒྱུད་ལ་ལྷག་བསམ་རྣམ་དག་མེད་པའི་ཕྱིར་དང་གསུང་གི་འདུག་བ། ཅི་དང་རྟགས་འདི་བཀོད་འདུག་བ། དེའི་རྒྱུད་ལ་ལྷག་བསམ་རྣམ་དག་མེད་པའི་ཕྱིར་དང་། ད་འོ་ན་ལྷག་བསམ་རྣམ་དག་མེད་པའི་ཕྱིར་ཟེར་ཡ་དེ། ལྷག་བསམ་རྣམ་དག་ཟེར་ནས་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། ཅེས་དང་རྒྱུ་འབྲས་མན་ངག་བདུན་གྱི་ནང་ལྷག་བསམ་ལ་གོ་བ་ཡིན་ན་འགྲིག་གི་མ་རེད། ལྷག་བསམ་མེད་པའི་རྒྱུ་མཚན་སྙིང་རྗེ་མེད་པ་སྒྲུབ་ཐུབ་ཀྱི་མ་རེད། སྙིང་རྗེ་གི་རྗེས་སུ་ལྷག་བསམ་སྐྱེ་དགོས་རེད་མ་གཏོགས། ལྷག་བསམ་དེ་སྙིང་རྗེ་གི་འབྲས་བུ་བཞག་དགོས་རེད་མ་གཏོགས། ལྷག་བསམ་སྙིང་རྗེ་གི་རྒྱུ་བཞག་གི་མ་རེད། དེ་ཡིན་སོང་ཙང་འབྲས་བུ་མེད་པའི་རྟགས་ལས་རྒྱུ་མེད་པ་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་སོང་ཙང་ལྷག་བསམ་ཉན་རང་གི་རྒྱུད་ལ་ཡང་ལྷག་བསམ་རྣམ་དག་མེད་པའི་རྒྱུ་མཚན་གྱིས་སྙིང་རྗེ་ཆེན་པོ་མེད་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་དང་། འདི་ལྷག་བསམ་ཟེར་ག་འདྲ་ཅིག་ལབ་ཀྱི་ཡིན་པ། འོ་འདི་དོགས་གཅོད་ངེས་པར་དུ་གནང་དགོས་ཀྱི་འདུག་བ། བྱས་ན་དེ་འདྲ་ཡིན་སོང་ན་ད་ལྟ་ང་ཚོ་འདི་ལ་ཡང་། བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ན་སྙམ་པ་དང་། བྲལ་ན་ཅི་མ་རུང་སྙམ་བྲལ་བར་བྱའོ་སྙམ་པ་ཚང་དེ་ཡོད་རེད། ཡིན་ནའི་སེམས་ཅན་ཐམས་ཅད་ད་གིན་ང་ཚོ་མཐའ་དཔྱོད་ནང་ལ་ཚིག་ཡོད་པ་ནང་བཞིན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་ཡོད་མ་རེད། ད་ད་ག་ནང་བཞིན་དགོངས་པ་རབ་གསལ་གྱི་ཚིག་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་ཡོད་མ་རེད། སྙིང་རྗེ་ཆེན་པོ་འདི་ལ་དེ་དགོས་ཀྱི་ཡོད་རེད། ད་སྐྱོབ་པར་འདོད་པའི་རྣམ་པ་ཅན་ཟེར་དུས་ག་འདྲ་ཞིག་དགོས་རེད། ད་པཎ་ཆེན་གྱི་ཚིག་བེད་སྤྱོད་ག་རེ་བཏང་བ་ཟེར་ན་ལྷག་བསམ་རྣམ་དག་མེད་པའི་ཕྱིར་ལབ་པ་རེད་བ། ད་ལྷག་བསམ་རྣམ་དག་དེ་དང་རྒྱུ་འབྲས་མན་ངག་བདུན་གྱི་ནང་ལྷག་བསམ་གཉིས་ལ་ཁྱད་པར་ག་རེ་ཡོད་རེད། འོ་འདི་དོགས་གཅོད་ངེས་པར་གནང་དགོས་ཀྱི་འདུག་བ། འོ་འདི་རྒྱུ་མཚན་གཅིག་རེད་ཤག་དོགས་གཅོད་གནང་དགོས་གཅིག་རེད་ཤག་ད་དུས་རྒྱུན་པཎ་ཆེན་གྱིས་ཉན་རང་གི་རྒྱུད་ལ་སྙིང་རྗེ་མེད་པའི་རྒྱུ་མཚན་ད་ལུང་ག་རེ་དྲངས་ཀྱི་ཡོད་རེད་ཟེར་ན་རྣམ་འགྲེལ་ནང་ལ་ཅིག་རྣམ་འགྲེལ་ལས་སྙིང་རྗེ་མེད་པ་ཉིད་ཕྱིར་དང་། འོ་དེ་དྲངས་ཡོང་གི་འདུག་འགྲེལ་པ་དོན་གསལ་ནང་བྱས་ན་སྙིང་བརྩེ་བ་དང་བྲལ་བའི་ཕྱིར་ཞེས་སོགས་གསུངས་པའི་ཕྱིར་རོ་གསུང་གི་འདུག་བྱས་ཙང་ཉན་རང་གི་སྙིང་རྗེ་སྙིང་རྗེ་མེད་པ་རེད། བྱས་ཙང་ད་རྒྱ་གཞུང་བྱས་པ་ཡིན་ན་རྣམ་འགྲེལ་བྱས་འགྲེལ་པ་དོན་གསལ་གྱི་ལུང་དྲངས་ཡོང་གི་འདུག་ད་ད་ལྟ་རྗེ་རིན་པོ་ཆེ་བྱས་ན་དགོངས་པ་རབ་གསལ་གྱི་ལུང་དྲངས་ཡོང་གི་འདུག་འོ་འདི་འདྲ་བྱས་ནས་ཉན་རང་གི་རྒྱུད་ཀྱི་སྙིང་རྗེ་ཚད་མེད་ཡིན་ཡོད་ཀྱང་སྙིང་རྗེ་ཆེན་པོ་མ་ཡིན་པའི་རྒྱུ་མཚན་ག་རེ་རེད། ཀྱང་སྙིང་རྗེ་ཆེན་པོ་ཟེར་མཁན་དེ་ག་འདྲ་ཅིག་སྐོར་ལ་ཁྱད་པར་འབྱེད་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། མདོ་ནང་ལ་ད་གིན་ང་ཚོ་མདོ་གི་ཏིང་ངེ་འཛིན་གྱི་མདོ་ནང་ལ་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་ལས་ཡོངས་སུ་གྲོལ་བའི་རྣམ་པ་ཅན་ཟེར་ན། ག་རེ་ཟེར་དགོས་རེད། སེམས་ཅན་ཐམས་ཅད་ལས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཡོངས་སུ་གྲོལ་བར་བྱེད་པའི་གང་ཡིན་པ་སྙིང་རྗེ་ཆེན་པོ་ལབ་ཀྱི་འདུག་ད་ཡང་བསྐྱར་དེ་ལ་ཡང་བདག་གིས་སེམས་ཅན་འདི་དག་འཁོར་བའི་ལམ་ངན་པ་ལས་བསྒྲལ་ཏེ་ལམ་ཟབ་མོ་ལ་འགོད་པར་ཉེ་བ་གང་ཡིན་པ་དེ་ནི་སྙིང་རྗེ་ཆེན་པོ་ལབ་ཀྱི་འདུག་ད་དེ་འདྲ་དགོངས་པ་རབ་གསལ་བྱས་པ་ཡིན་ན། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན། སྐྱོབ་པར་འདོད་པ་ཟེར་ཡ་དེ་དང་ཞེས་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་ཡ་གཉིས་ལ་ཡང་ད་ཁྱད་པར་འབྱེད་དགོས་འདྲ་ཅིག་འདུག་བ། ད་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་དེ་དང་། ག་རེ་རྒྱུ་འབྲས་མན་ངག་བདུན་གྱི་ནང་ལྷག་བསམ་གཉིས་ལ་ཡང་ཁྱད་པར་འབྱེད་དགོས་ཅིག་རེད་བ། ག་རེ་ཟེར་ན་སྙིང་རྗེ་དེ་ལྷག་བསམ་གྱི་རྒྱུ་བཞག་དགོས་རེད་བ། བྱས་ཙང་བར་དུ་ལྷག་བསམ་བཅུག་དགོས་ཡ་ག་རེ་རེད། སྙིང་རྗེ་རྒྱུད་ལ་སྐྱེས་ནས་བྱང་ཆུབ་སེམས་ཁ་དོག་ཡར་མ་བྱས་པ་བྱས་ནས་བར་དུ་ལྷག་བསམ་བཅུག་དགོས་ཡ་ག་རེ་རེད་ཟེར་དུས་ག་ལ་སོ་སོ་གི་ཁུར་བླངས་པ་ཅིག་དགོས་ཀྱི་ཡོད་རེད། ཁུར་དེ། འགན་མ་སོང་ཆ་ཚང་སོ་སོ་གིས་ལེན་དགོས་ལེན་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་མ་ཡིན་ཡི་བར་དུ་སེམས་བསྐྱེད་ཡོང་གི་མ་རེད། བྱས་ཙང་དེ་ཡིན་སོང་ཙང་ལྷག་བསམ་བཅུག་དགོས་ཡ་དེ་ཡིན། ད་ང་ཚོ་ལམ་རིམ་ཆེན་མོ་ནས་དེ་ཡོང་གི་ཡོད་བ། འོ་དེ་འདྲ་ཅིག་དེ་ནས་སྙིང་རྗེ་གི་སྐད་དོད་བྱས་ཡོང་དུས། དེ་ལས་ཡིན་དགོས་ན་སྙིང་རྗེའི་སྐད་དོད་དེ་ལ་ཡང་ཀ་རུ་ཎ་ཟེར། བྱས་ཙང་ཀ་རུ་ཎ་ཟེར་དུས་ག་ལ་ཀ་ཟེར་ཡ་དེ་བདེ་བ་བྱས། རུ་ཎ་ཟེར་ཡ་དེ་འགོག་པ་ལ་འཇུག་གི་འདུག་བྱས་ཙང་། འོ་འདི་ནང་ལ་ང་སྤྱི་དོན་ནང་ལ་ཡོད་ཨ། ཤོག་གྲངས་22ནང་ཡོད་གི་འདུག་བཞི་པ་སྒྲ་དོན་ཡོད་དེ་སྙིང་རྗེ་ཡི་སྐད་དོད་ ཀ་རུ་ཎ་ཞེས་པ་བདེ་འགོད་ལ་འཇུག་པ་ལྟར་ན། སེམས་ཅན་ཐམས་ཅད་སེམས་ཅན་གང་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་རྣམ་པ་ཅན་ཡིན་པས་དེ་སྐད་བརྗོད་པའི་ཕྱིར་ཏེ། རིན་ཆེན་ཕྲེང་བ་ལས། དེ་ནི་སྙིང་རྗེས་འཇིག་རྟེན་སྡུག་དེ་ཉིད་ཀྱིས་ནི་ཡུན་རིང་གནས། ཞེས་གསུངས་པ་ལྟར་རོ་གསུངས་འདུག་བྱས་ཙང་བདེ་འགོད་ཟེར་དུས་སྐབས་ལ་ང་ཚོ་ཀ་རུ་ཎ་ཟེར་ཁ་ཐུག་མ་ཚིག་བེད་སྤྱོད་བཏང་ཡོང་དུས། བདེ་བ་འགོག་པ་ཟེར། ཀ་ཟེར་དུས་བདེ་བ་དང་རུ་ཎ་ཟེར་དུས་འགོག་པ་ལ་འཇུག་ཡོང་དུས། བདེ་བ་འགོག་པ། བདེ་བ་འགོག་པ་ཟེར་དུས་ག་རེ་སྙིང་རྗེ་གི་རྣམ་པ་ད་གིན་ལབ་པ་ནང་བཞིན་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་ཀྱིས་མནར་བ་ལ་མི་བཟོད་ཅིང་མི་བཟོད་ནས་སྐྱོབ་པར་འདོད་པའི་རྣམ་པ་ཅིག་ཡིན་སོང་ཙང་། རང་གིས་ད་སོ་སོ་བའི་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་ནས། ཨ་ནི་མི་བཟོད་ནས་དེ་སྐྱོབ་པར་འདོད་པའི་རྣམ་པ་ཅིག་ཡིན་སོང་ཙང་། རང་གི་བདེ་བ་བློས་བཏང་ནས། དེ་དང་རང་གི་བདེ་བ་བློས་བཏང་ནས། ད་རང་གི་བདེ་བ་འགོག་པ་བཀག་ནས། གཞན་སྡུག་བསྔལ་ལ་མི་བཟོད་པ་བྱས་ནས། ཨ་ནི་སྡུག་བསྔལ་དེ་ནས་བརྩེ་བའི་སྐབས་སུ་སྐྱོབ་པའི་རྣམ་པ་ཅན་ཅིག་ཡིན་སོང་ཙང་བདེ་འགོག་ཟེར་ན། རང་གི་བདེ་བ་བློས་བཏང་ནས་བཀག་ནས། གཞན་གྱི་སྡུག་བསྔལ་མནར་བ་ལ་མི་བཟོད་བྱས་ནས། སྐྱོབ་པར་འདོད་པའི་རྣམ་པ་ཅན་ཅིག་ལ་བདེ་འགོག་ཟེར། ད་དེ་འདྲ་ནས་གོ་དགོས་མིན་འགྲོ་བསམ་ས་ཡིན་འདུག་འོ་ད་དེ་འདྲ་ཅིག་ཅིག་ད་དེ་ནས་མར་ཀློག་བཞག་གི། དེ་ནས་ད་དེ་འདྲ་ཡི་སྙིང་རྗེ་རྣམས་སྐྱེས་པ་ན། སེམས་ཅན་གྱི་དོན་བདག་གིས་སངས་རྒྱས་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་ཀྱི་སེམས་སྐྱེ་བར་འགྱུར་རོ། ད་སྙིང་རྗེ་ཁོ་འདི་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ག་ཚད་ཡོད་པ་ཡིན་ན་དེའི་གི་ཤུགས་དེ་གིས། ཨ་ནི་སྡུག་བསྔལ་འདི་བྲལ་བ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་འདི་བྲལ་བ་ལ་ཡང་བྲལ་བའི་གི་ནུས་པ་དེ་སུ་ལ་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པ་ཐོབ་ཡག་གི་ནུས་པ་དེ། ཨ་ནི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ལ་མ་གཏོགས་ཡོད་མ་རེད། ཅེས་བླ་ན་མེད་པའི་བྱང་ཆུབ་མ་གཏོགས་མེད་པ་ཡིན་སོང་ཙང་། བྱས་ཙང་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པ་ལ་ཡང་རང་ཉིད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་པ་ཡིན་ན། བྱས་ཙང་དོན་དུ་གཉེར་བྱ་བྱང་ཆུབ་འདོད་པའི་གི་དམིགས་ཡུལ། བྱས་ཙང་བྱང་ཆུབ། འོ་དེ་མ་ཐོབ་པ་ཡིན་ན། ཨ་ནི་སྐྱོབ་མི་ཐུབ་པ་ཡིན་སོང་ཙང་། བྱས་ཙང་བརྩེ་བའི་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ད་སྐྱོབ་པར་འདོད་པའི་རྣམ་པ་ག་ཚད་ཅིག་ཤུགས་ཆེ་བ་ཡོད་པ་དེའི་གི་ཚུལ་གྱིས་བྱང་ཆུབ་འདོད་པའི་གི་ད་སེམས་སྐྱེ་ཡ་དེ། འོ་དོན་གཉེར་གྱི་འདོད་པ་དེ་ཤུགས་ཆེ་རུ་ཡོང་གི་རེད། བྱས་ན་དེ་ཡིན་སོང་ཙང་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་བར་འགྱུར་རོ་གསུངས་འདུག་ད་ཕྱིན་ཅི་ཡུལ་དུ་གྱུར་པའི་སྙིང་རྗེ་ནི་ཐོག་མའི་སྙིང་རྗེ་གཙོ་བོ་ཡིན་ཀྱང་། ཐོག་མཐའ་བར་གསུམ་ལ་གལ་ཆེ་བའི་ནང་ལོགས་ལ་ཡ་ཐོག་མར་གལ་ཆེ་བའི་སྙིང་རྗེ་གཙོ་བོ་ཡིན་ཀྱང་ཟེར་གྱི་འདུག་བ། ཡིན་ནའི་འཇུག་པའི་རང་འགྲེལ་སྐབས་སུ་ལ་ཡ། བྱང་ཆུབ་སེམས་དཔའ་སྙིང་རྗེ་གཞན་རྣམས་ཀྱང་ཡིན་པས་ན། བྱང་ཆུབ་སེམས་དཔའ་སྙིང་རྗེ་གཞན་རྣམས་ཀྱང་ཡིན་པས་ན། སྐབས་འདི་རྣམས་སུ་འགྲེལ་པར་སྙིང་རྗེ་སྐྱེ་བ་བྱང་ཆུབ་སེམས་དཔའ་གསུངས་པ་རྣམས་ཀྱང་མི་འགལ་ལོ། ད་འདི་ལ་དོགས་གཅོད་གནང་ཡ་འདུག་བ། འགྲེལ་པའི་སྐབས་སུ་ལ་བྱས་པ་ཡིན་ན། སྐབས་འདིར་སྙིང་རྗེ་སྐྱེ་བ་པོ་བྱང་ཆུབ་སེམས་དཔའ་གསུངས་བཞག་ཡིན་ནའི་འཇུག་པའི་གི་ཕྱིན་ཅི་ཡུལ་དུ་གྱུར་པའི་སྙིང་རྗེ་དེ་ཐོག་མཐའ་བར་གསུམ་ནང་ལོགས་ལ་ཡ་སྙིང་རྗེ་གི་གཙོ་བོ་དེ་ཐོག་མའི་སྙིང་རྗེ་བཞག་དགོས་འདུག་ཐོག་མའི་སྙིང་རྗེ་ཡིན་ན་ཐོག་མའི་གལ་ཆེ་བའི་སྙིང་རྗེ་ཆེན་མོ་དེ་ལམ་མ་ཞུགས་ནས་བཞག་དགོས་ཀྱི་ཡོད་རེད་བ། དེ་ཡིན་སོང་ཙང་ཨ་ནི་སྐབས་འདིར་སྙིང་རྗེ་སྐྱེ་བ་བྱང་ཆུབ་སེམས་དཔའ་ལ་སྦྱར་བ་ཡིན་ན་བྱང་ཆུབ་སེམས་དཔའ་ལམ་ཞུགས་ཀྱི་ལམ་ལ་ཞུགས་པའི་རྟེན་ཅན་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་དེ་གཉིས་འགལ་འགྲོ་གི་འདུག་བ། ད་དོགས་གཅོད་གནང་གི་འདུག་བ། བྱས་ཙང་ཐོག་མའི་སྙིང་རྗེ་གཙོ་བོ་ཡིན་ཀྱང་། ཕྱིན་ཅི་ཡུལ་དུ་གྱུར་པའི་སྙིང་རྗེ་ནི་ཐོག་མའི་སྙིང་རྗེ་གཙོ་བོ་ཡིན་ཀྱང་། བྱང་ཆུབ་སེམས་དཔའ་སྙིང་རྗེ་གཞན་རྣམས་ཀྱང་ཡིན་པས་ན། སྐབས་འདི་རྣམས་སུ་འགྲེལ་པས་སྙིང་རྗེ་སྐྱེ་བ་བྱང་ཆུབ་སེམས་དཔའ་གསུངས་པ་རྣམས་ཀྱང་མི་འགལ་ལོ། ད་འདི་སྤྱི་དོན་ནང་ལ་མར་ཀློག་པ་ཡིན་ན། ཤོག་གྲངས་18ནང་ལ་འདུག་བ། གལ་ཏེ་ཕྱིན་ཅི་ཡུལ་དུ་གྱུར་པའི་སྙིང་རྗེ་ལ། ལམ་མ་ཞུགས་ཀྱི་སྙིང་རྗེ་དང་། བྱང་སེམས་ཀྱི་སྙིང་རྗེ་དང་། སངས་རྒྱས་ས་ཡི་སྙིང་རྗེ་གསུམ་ཀ་ཡོད་ན། དེ་རེད་ད། སྤྱིར་བཏང་སྙིང་རྗེ་ཡུལ་དུ་གྱུར་པའི་སྙིང་རྗེ་དེ་ལ་ཡང་ཐོག་མཐའ་བར་གསུམ་ལ་གལ་ཆེའི་སྙིང་རྗེ་གསུམ་ཀ་ཡོད་རེད་བ། ཅེས་ཐོག་མར་གལ་ཆེའི་སྙིང་རྗེ་ལམ་མ་ཞུགས་ཀྱི་སྙིང་རྗེ་བྱས། བར་དུ་གལ་ཆེའི་སྙིང་རྗེ་ཆེན་པོ་དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་བྱས། ཐ་མ་གལ་ཆེའི་སྙིང་རྗེ་ཆེན་པོ་དེ་སངས་རྒྱས་ས་ཡི་སྙིང་རྗེ་ཆེན་པོ་བཞག་དགོས་རེད་བ། བྱས་ཙང་གསུམ་ཀ་ཡོད་པ་ཡིན་ན། ད་དོགས་གཅོད་ག་རེ་བྱེད་དགོས་ཟེར་ན། འོ་ན་འཇུག་པའི་རང་འགྲེལ་སྐབས་ཐོག་ལ་སྙིང་རྗེ་སྐྱེ་བ་བྱང་ཆུབ་སེམས་དཔའ་གསུངས་འདུག་ཨ། བྱང་ཆུབ་སེམས་དཔའ་གསུངས་ན་སྙིང་རྗེ་ཡུལ་དུ་གྱུར་པའི་ཕྱིན་ཅི་ཡུལ་དུ་གྱུར་པའི་སྙིང་རྗེ་དེ་ལ་སྙིང་རྗེ་གསུམ་ཀ་ཡོད་རེད་བ། དེ་བྱང་ཆུབ་སེམས་དཔའ་སྦྱར་ན་འགྲིག་གི་མ་རེད། དཔེར་ན་ལམ་མ་ཞུགས་ཀྱི་སྙིང་རྗེ་སྐྱེ་བ་པོ་ལ་སྦྱར་ན། ཐོག་མར་གལ་ཆེ་བའི་སྙིང་རྗེ་སྐྱེ་བ་པོ་ལ་སྦྱར་ན་ལམ་མ་ཞུགས་ལ་སྦྱར་དགོས་རེད། ཐ་མ་གལ་ཆེ་བའི་སྙིང་རྗེ་སྐྱེ་བ་པོ་ལ་སྦྱར་ན་སངས་རྒྱས་ས་ལ་སྦྱར་དགོས་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་སྙིང་རྗེ་སྐྱེ་བ་བྱང་ཆུབ་སེམས་དཔའ་གསུངས་པ་དེ་ག་རེ་རེད་དོགས་གཅོད་བྱེད་འོང་། བྱས་ཙང་སྐབས་འདིར་འགྲེལ་པར། འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་རྗེ་སེམས་ཅན་ལ་དམིགས་པའོ་ཞེས་སྙིང་རྗེ་སྐྱེ་བ་པོ་བྱང་སེམས་སུ་གསུངས་པ་དང་འགལ་ལོ་ཞེ་ན། ད་རྩོད་པ་དེ་བྱས་ནས། ད་དེ་ཡི་ལན་དེ་ལ་ཡང་མི་འགལ་ཏེ། དེ་གསུམ་ཀ་སྙིང་རྗེ་ཡུལ་དུ་གྱུར་པ་སྙིང་རྗེ་ཡིན་ཀྱང་། དེ་གསུམ་ཀ་ཟེར་དུས། ཐོག་མཐའ་བར་གསུམ་གལ་ཆེ་བའི་གསུམ་ཀ་སྙིང་རྗེ་གསུམ་ཀ་དེ་ཕྱིན་ཅི་ཡུལ་དུ་གྱུར་པའི་སྙིང་རྗེ་ཡིན་ཀྱང་། ཐོག་མའི་སྙིང་རྗེ་དེ་གཙོ་བོ་ཡིན་པ་ལ་དགོངས་པས་ཞེས་ལབ་འདུག་བ། ཅེས་སྙིང་རྗེ་གསུམ་གྱི་ནང་ལོགས་ལ་ཡང་ཐོག་མའི་སྙིང་རྗེ་དེ་ཐོག་མ་གལ་ཆེ་བའི་སྙིང་རྗེ་ཆེན་པོ་དེ་གཙོ་བོ་ཆགས་ཏེ་ཡིན་པ་ཡིན་སོང་ཙང་། ཨ་ནི་དེའི་ཆ་ནས་ག་རེ་ཟེར་བ་རེད་ད། སྙིང་རྗེ་སྐྱེ་བ་བྱང་ཆུབ་སེམས་དཔའ་གསུངས་པ་རེད་ལབ་པ་ཡིན་ན། དེ་ད་ལྟ་འགྲིག་མ་སོང་ཟེར་བ། ཐོག་མ་གལ་ཆེ་སྙིང་རྗེ། ཐོག་མ་གལ་ཆེ་སྙིང་རྗེ་དེ་སྙིང་རྗེ་གསུམ་ནང་ནས་གཙོ་བོ་ཡིན་ན། དེ་སྐྱེ་བ་པོ་དེ་ལམ་མ་ཞུགས་ནས་བཞག་དགོས་རེད་མ་རེད། བྱང་ཆུབ་སེམས་དཔའ་བཞག་ན་མི་འགྲིག་པའི་ཕྱིར། འདི་ལན་ག་འདྲ་སེ་འགྲོ་གི་ཡོད་རེད། འོ་འདི་འདྲ་བྱས་ནས་དོགས་གཅོད་གནང་ཡ་འདུག་བ། འདུག་སེ། ད་དོགས་གཅོད་གཅིག་ད་དོགས་གཅོད་གཉིས་པ་དེ་རེད་ཤག་འོ་ན་ལམ་དུ་ཐོག་མར་ཞུགས་པའི་བྱང་སེམས་ཀྱི་རྒྱུད་ཀྱི་སྙིང་རྗེ་དེ་ལ་སྙིང་རྗེ་གསུམ་ཀ་ཡོད་དམ་མེད་ཅེ་ན། ད་འདི་ཡང་དོགས་གཅོད་གཅིག་རེད། ལམ་དུ་ཐོག་མར་ཞུགས་པའི་བྱང་ཆུབ་སེམས་དཔའ་ཟེར་དུས་ང་ཚོ་ད་གིན་སྒྲ་དོན་ཆོས་གསུམ་པོ་དེ་བྱང་ཆུབ་སེམས་དཔའ་གི་རྒྱུད་ལ་སྦྱར་ཡོད། སྟོང་ཉིད་རྟོགས་པའི་ཤེས་རབ། སྙིང་རྗེ་ཆེན་པོ། སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་པའི་སྐབས་ཀྱི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་ཟེར་ན་མི་འདུག་བྱང་ཆུབ་ཀྱི་སེམས་བཅོས་མའོ། འོ་དེ་གསུམ་པོ་དེ་བྱང་ཆུབ་སེམས་དཔའ་གི་རྒྱུད་སྦྱར་ཡོད་རེད། བྱང་ཆུབ་སེམས་དཔའ་ལ་རྒྱུད་སྦྱར་ཡིན་སོང་ཙང་དེ་འདྲའི་གི་བྱས་ན་ལམ་དུ་ཐོག་མར་ཞུགས་པའི་བྱང་སེམས་ཀྱི་རྒྱུད་སྤྱོད་པའི་སྙིང་རྗེ་དེ་ལ་བྱས་ན་བྱང་ཆུབ་སེམས་དཔའ་གི་རྒྱུད་སྤྱོད་པའི་སྒྲ་དོན་ཆོས་གསུམ་བཞག་དགོས་རེད་བ། བྱས་ན་སྙིང་རྗེ་ཆེན་པོ་བཞག་དགོས་རེད། བྱང་ཆུབ་ཀྱི་སེམས་བསྒོམས་པའི་སྐབས་ལ་བཅོས་མའང་བཞག་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་བཞག་ཡོད་རེད། ད་དེ་ལྟ་བུའི་གི་བྱང་ཆུབ་སེམས་དཔའ་དེ་གི་རྒྱུད་སྤྱོད་པའི་གི་སྙིང་རྗེ་ཆེན་པོ་དེ་ལ། ད་ང་ཚོ་འདི་གོང་ལ་འགྲོ་ཚར་རེད་བ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ། ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་གསུམ་ཀ་ཡོད་རེད་དང་ཡོད་མ་རེད། ད་དོགས་གཅོད་ཆེན་པོ་རེད། འོ་བྱང་ཆུབ་སེམས་དཔའ་གི་རྒྱུད་སྤྱོད་པའི་སྙིང་རྗེ་ཆེན་པོ་དེ་ལ། ཡ་སྙིང་རྗེ་གསུམ་ཀ་ཡོད་རེད་དང་ཡོད་མ་རེད། ད་གཙོ་བོ་ག་རེ་ལ་རྩོད་ཀྱི་ཡོད་རེད་ཟེར་ན། དམིགས་མེད་ལ་དམིགས་པའི་སྙིང་རྗེ་ཡོད་མེད་རྩོད་བསྡད་ཡོད་རེད་བ། བྱས་ཙང་ད་དེ་དྲི་བ་བཏང་ཡིན། ད་དེ་ལ་ལན་གཉིས་རྒྱག་དགོས་རེད་བ། རིགས་ཅན་དབང་རྣོན་ཡིན་ན། ད་བྱང་ཆུབ་སེམས་དཔའ་གི་རྒྱུད་སྤྱོད་པའི་སྙིང་རྗེ་དེ་ལ་ཡ། རྒྱུད་དེ་ལ་ཡ་དམིགས་མེད་ལ་དམིགས་པའི་སྙིང་རྗེ་བཞག་ཆོག་གི་ཡོད་རེད་བ། ག་རེ་སྟོང་ཉིད་རྟོགས་པ་སྔོན་དུ་སོང་ཚར་རེད་བ། རིགས་ཅན་དབང་རྟུལ་ཡིན་ན།